རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདྲ་ལས་ཤག་ལས་ཤག་ཐ་ན་འགྲོ་མི་གི་ཤེས་དེ་ཉན་ད་ཉན་ད། གཞུང་མ་གཅིག་པོ་ནི། Good morning. ཨ་ནི་ད་དེ་ཁ་ལག་ཟས་དེ་ཉིན་མོ་ཁ་ལག་ཞོའི་ཁ་ལག་ཟས་ས་ཡ་མ་གི་ཟས་ཡིན། ཨ་ནི་སྒོ་ང་བྱས་ཨ་ནི་རྩམ་པ། ད་དེ་ཞོགས་ཀ་ས་ཟ་ཉིན་མོ་ངས་ཤ་སི་རི་རྒྱ་ཤན་པ། ཨ་ནི་དཱལ་བྱས་འབྲས་དཱལ་ཨ་ནི་ཤ་ཟུར་ལ་ལོགས་ཀ་བཟོས་གོ་སོང་ཟ། ཀུ་ས་སློབ་གྲྭ་ཚུར་སླེབས་ར་ནི་ཁ་ལག་ཟ་ར། ཨ་མ་ཊི་ཕིན་ན་ག་ཁུར་སོང་། མ་སྐྱེས་ལ་ད་མ་སྐྱེས། མ་སྐྱེས་མངར་མོ། མ་སྐྱེས་མངར་མོ། ངས་ངའི་ཊི་ཕིན་ནང་ལ་འདི་བསྐུར་ཡིན་པ། འདི་རེད་དེ་པིས་བྱས་བྱས་ནས། འདི་ཞིམ་པོ་དཔེ་རེད་ཡ། མངར་མོ་རེད་ཞིམ་པོ་འདུག་ཨ་འདི་ད་ངའི་ནང་ནས་འདི་ཆ་དེ་དེ་རྩིས་བཏང་ད། ཨ་མ་ཞལ་ལག་ཚང་མ་ཡོད་བཞིན་ད་ད་ང་ད་ན་ཁ་ལག་ཚང་མ་བཟོས་ཚར་ཡིན་ར། ཐབ་ཚང་ལ་ཡག་ཚར་ཨ་ནི་འདི་ཕྱི་ལོགས་ཡང་གཙང་མ་བཟོས་ཚར་ཟེར་ཟེར། ཨོ་ཁེ། ཨ་ནི་སྟོན་གྱི་ལེན་བྱེད་གོ། བཱའི་བཱའི་ལ། ཁ་སང་སློབ་གྲྭ་རེད་ར། Hello guys, good morning. དེ་རིང་ངས་དེ་sweet corn བཟོས་ཡིན། ད་དེ་ཁ་སང་ཊི་ཕིན་ནང་བསྐུར་ཡིན་པ། འདི་རེད་རེད་འདི་བྱེད་དེ་དེ། ད་དེང་སང་ཁོ་ཊི་ཕིན་ནང་ལ་ཨེ་འདྲ་འཁྱེར་གོ་གོ་བར་ད་ནི། ཁ་སང་ད་ཁོ་ངས་པན་ཀེག་བསྐུར་ཡིན་པ། འདི་འདི་ངས་ལ་ཝེ་ཕར་བསྐུར་ཡིན། ད་ད་ཡིན་འདི་འདི་བསྐུར་ཡིན། ད་ང་ལས་ཚང་མ་ཚར་སོང་ར། ཁ་སང་སློབ་གྲྭ་སྐྱེལ་ཞོགས་ཤ་ཟ། མ་སྐྱེས་བཟོས་ཡིན་པ། མ་སྐྱེས་གཅིག་ལྷག་སོང་ཡ། ངས་ཁོང་རྒྱ་གར་འདི་ལ་ཟ་ལེན་པ། ཁོ་ར་ཟ་གོ་ཟེར་ར། འོ་འདི་བྱས་ཨ་འདི། བུ་མོ་ནི་ད་འདོད་ཉལ་རེད་ཤི། ད་ངས་ནང་ལོགས་རུམ་དེ་ཉར་ཡ། ཨ་ནི་ཁོ་ནང་ལོགས་དེ་རྩིས་བཏང་འདོད་ཡོད་ད་ར། ཡིན་ནའི་མ་ང་ཕ་སྨན་ཁང་འགྲོ་དགོས་ཡ་ཨ་མ་ཐུག་པ། སྨན་ཁང་མ་འགྲོ་སྔོན་ལ་ཁྱོད་རང་འདི་རྩིས་དེ་ནང་ལོགས་རུམ་དེ་རྩིས་དང་ང་སྒོ་རྒྱབ་འགྲོ་ཡ་ལེན་པ། འོ་དེ་ཡང་ཁོ་ནང་ལོགས་རྩིས་དང་མོ་ནང་ཉལ་དེར་ད་ངས་མར་ཁྲིད་ལེན་པ་དེ། ཡར་ལངས་ཡིན་ད་ལངས་མ་སོང་ངུ་ད་རང་གས་ཉལ་དེ་ཤི་དེ་གདོང་པ་དེ། ད་ནི་ད་འོ་ངས་སྐྲ་གཉིས་བསྡམས་ར་གི་ད་དེ་ཙ་ཤ་སྐྲ་ཡིན་ད་དེ་ཤི་ད་ད་རང་ཤི་གྲོང་། དེ་ཆོ། འདི་ཇ་དམ་ད་སྐྱེལ་ཏག་ཏག་བར་ཡ་ཇ་བེ་ཤོ་ཟེར་ཡ། ཇ་བེ་ཤོ་ད་ཡིན་ད། གཏུམ་མོ་ད་འདི་དེ། རང་མོ་ཡུ་ཊུབ་ད་དེ། འདི་ཀྱང་བུ་རྩིས་བཏང་བུ་ད། ངས་ཞལ་ལག་དེ་ཚང་མ་ཤེས་ཚར་ཤག་རྩིག་པ་རྩིས་བཏང་བ་བསམ་ས་ར་ཨ་མ་རྩིག་པ་ད་རྩིས་བཏང་ཡིན་ཅ་ལག་ཚང་མ་ཕར་ཚུར་ཡོད་ཐོན་བ་ད་བཏང་བ་ཡོད། དེ་སྒོ་དང་སྒེའུ་ཁུང་དུ་རྩིས་བཏང་ཡོང་བར་ཡོད། ལས་ཀ་མང་པོ་འདུག་ཆུ་ལོག་ཞལ་ལག་ད་ཡོད་ཤེས་ཚོར་ཤག་ད་དེ། ཡང་ང་རང་ཆུ་ཁོ་ར་ཡོད། ཡང་མང་པོ་ཤ་འདི་ར་ཡང་འདུག་སྤུ་གུ་ཡོད་ར། དེ་ཀྱང་དཀའ་ལས་འདུག་ད་ལྟ་ཡི་དེ་བྱས་མེད་དེ་ཡང་། ཨ་ནི་དོན་ལེན་ཆུ་གོ། ད་རེས་མི་འདི་ང་ཚོ་ད་འཕྲོད་བསྟེན་སྨན་ཁང་ལ་ཡ་ཡ། སྤུ་གུ་ཨ་ཅེ་རེ་ཤན་སྤྲད་འོ་ཟ་ར། འོ་དེ་ལེན་ག་ཤོག་ཟ་ནི་འོ་དེ་ལེན་ག་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་ཆུང་ཆུང་ཞིག་ལེན་འོ་ར། རྣམ་པ་ཚོ་བརྙན་ཐུང་སྟོན་འོ་ཤེར་བྱེད་འོ་ར། རྣམ་པ་ཚོ་ལ་ཨ་ནི་ག་རེ་ག་རེ་ཡོད་མེད་ར། ཨེ་ངའི་ཕོན་རྙིང་པ་དེ། ཝན་པ་ལ་སི་ཡག་པོ་དཔེ་ཡོད་ར། ད་ཁོ་ཚང་བེད་སྤྱོད་དེ་རེད། དེ་དཀྱིལ་མ་ལ་ལྟ་ད་ཐིག་ཨེ་འདི་ཤི་ལེ་ཤི། འདི་བཟོས་ལེ་ཤི། གཞན་པ་ཕོན་དཔེ་ཡག་པོ་ཧེང་ཆེ་ཆེ་མོ་ཡག་ཡོད་ཡག་པོ་ཀེམ་ར་དང་ག་རེ་ཡིན་ནའི་ཀི་ལེ་ཊི་སའུན་ཚང་མ་དཔེ་ཡག་པོ། ཨ་ཤི་ཐིག་འགྲོ་བཞིན་ལེ་ཤི། ཁ་སང་ཉན་ཆ་རང་ཉི་མ་གཉིས་སུ་འགྲོ་སོང་ཡང་ཅིག་སྟོན་འོང་ཟེར་ཤི་ཁོ་མིན་ལ། ཨོ་ཁེ། ཨ་ནི་དེ་རེ་ཤན་ལེན་ག་འགྲོ་ཡ་ཡིན། འཕྲོད་བསྟེན་སྨན་ཁང་ལ་ཨ་ནི་ག་རེ་ག་རག་ཡོད་མེད་རྣམ་པ་ཚོ་ཤེར་བྱེད་གོ། ང་ཚོ་གཞིས་ཆགས་ལ་ད་ག་རེ་ག་རག་ཡོད་མེད་ར། འདི་རྒྱབ་ལོགས་དེ་ག་ལ་ངའི་བུ་མོ་ཉལ་ས་རེད་ཡ། འདི་ངས་ལ་ཡ། འོ་དེ་ངས་གང་རེད་དེ་དང་པོ་བཀྲུས་པ་ཡ་སྐམ་མི་འདུག་དང་པོ་ཆར་པ་རྒྱག་བྱས་ད་དེ་ཡ་འདི་བྱས་ད་དེ་ཀུ་སང་ང་རེ་རྙིང་པ་རྙིང་པ་ཞིག་འོ་དེ་བེད་སྤྱོད་དེ་ཡ་ད་འོ་དེ་ཡང་དེ་རེད། ཨ་ཡིན་སྟོན་ལེན་བྱེད་གོ། ད་རེ་ཤན་ལེན་ག་ནས་ད་རིང་སྤུ་གུ་ཞིག་རེ་ཤན་སྤྲད། ང་ཚོ་འཕྲོད་བསྟེན་སྨན་ཁང་། ནོར་འཛིན་ག་རེ་རེད་ཤི་ད། ནོར་འཛིན་མིང་ག་ལ་ད་རེས་རེ་ཤན་རག་སོང་། ཨ་ནི་རེ་ཤན་ག་རེ་ག་རེ་རག་ཡིན་མིན་རྣམ་པ་ཚོ་སྟོན་གོ། ལེ། ད་རེས་མི་འདི་ང་ཚོ་བདེ་སྐྱིད་གླིང་ལ་ར། ཨ་ནི་སྤུ་གུ་སྐྱེས་ནས་ད་ང་ཚོ་མ་འདི་རེ་ཤན་རག་གོ་ར། ཨ་ནི་འོ་དེ་རེ་ཤན་དེ་ད་ད་ལྟ་རག་སོང་། འདི་ཟླ་བ་དེ་རག་ས་ཕལ་ཆེར་འདི་ཟླ་བ་སྦྱིན་བདག་རག་ཡིན་ས་རེད། ཨ་ནི། First of all ད་འདི་ ང་ཚོ་ལ་ད་སྤུ་གུ་སྐྱེ་མཁན་དང་སྐྱེ་ཚར་སྐྱོ་དང་གྲོད་ཁོག་ནང་ཡོད་སྐྱོ་འདི་ཚང་མ་ལ་ཁོ་རང་གིས་ད་སྦྱིན་བདག་དོན་བྱས་ནས་ཨེ་འདི་བཞིན་སྤྲད་དགོས་ར། འོ་འདི་ལ་འོ་འདི་སྤྲད་མཁན་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡིན་ར། ཨོ་ཁེ། ཨ་ནི་དང་པོ་འདི་ལ་ད་ག་རེ་རག་སོང་ལབ་ན་ཡོ། འདི་མི་འདུག་གཞན་པ་ལྟ་ཁོ་ས། གཞན་པ་ལྟ། ཨ་ནི་དང་པོ་དེ་ག་རེ་རག་ཟེར་ན་སྒོ་ང་། སྒོ་ང་ཊེ་གཅིག་འདུག་ར། ཨོ་ཁེ། སྒོ་ང་ཊེ་གཅིག་འདུག་ར། ཨ་ནི་གཉིས་པ་དེ་ལ་མ་ཁ་ན། མ་ཁ་ན་འདུག་ངས་ཚང་མ་དེ་སྒྲིག་བཞག་ར། རྣམ་པ་ཚོ་ལ་ས་སྟེར་བ་ལ། ཨ་ནི་གསུམ་པ་དེ་ལ་ཨོ་ཊི་སི་འདུག་ཡ། ཨོ་ཊི་སི་ཆེ་ཞིག་འདུག་ཕལ་ཆེར་ཀི་ལོ་1་བྱས་ཨོ་ཊི་སི་ཅིག་འདུག་ར། ཨོ་ཁེ། འདི་ནེག་སི་ཊི་ལ་ནཊ་སི། སྟར་ཀ། སྟར་ཀ་འདུག་ཨ་ནི་འདི་རྗེས་ནས་རྩམ་པ་ཀི་ལོ་1་འདུག་ཡ། རྩམ་པ་ཀི་ལོ་1། འདི་རྗེས་དཱལ་འདུག་མིག་སི་དཱལ། མིག་སི་དཱལ་ཀི་ལོ་1། ད། ཨ་ནི་འདི་རྗེས་ནས་དར་འདུག་གྷི་རིན་རེ་ཟིན་དེ་ངོ་ཐུབ་མ་ཐུབ། གྷི་རིན་རེ་ཟིན་ལས་དེ་རེད། ཀིས་མིས། ཨ་ནི་ཀིས་མིས་ཡིན། ཀིས་མིས་ཡ། ཀིས་མིས་གཅིག་འདུག་ཨ་ནི་བ་དམ། བ་དམ་གཅིག་འདུག་ཨ་ནི་སུ་ཇི། ཨོ། སུ་ཇི་ཧལ་ཝ་ཟེར་ཡག་པ། སུ་ཇི་གཅིག་འདུག་ར། ཨ་ནི་ཀ་ཇུ་གཅིག་འདུག་ཀ་ཇུ། ཀ་ཇུ་བ་དམ་ར། ཨ་ནི་འདི་གཅིག་འདུག་ཨ་ནི་ཆིས་གཅིག་འདུག་ཨ་ནི་ཞོ་གཅིག་འདུག་ར། ཨོ་ཁེ། འདི་ང་ཚོ་ད་སྤྲད་མཁན་འདི་ལ་ང་ཚང་མ་ཡང་བསྐྱར་དགོངས་ཞུ། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་འདི་ཟླ་བ་འདི་ལ་ང་ཚོ་ལ་ད་འདི་རག་ས། འདི་ངས་ང་མོ་སྐྱེ་དུས་ཙམ་པ་ལ་ཨ་ནི་འོ་དེ་སྦྱིན་བདག་ཡང་གཞན་པ་རེད་ཤག་འོ་དེ་ཡང་སྦྱིན་བདག་ད་ང་ཚོ་ག་འདྲས་ལབ་པ་རེད་ཞེ་ན། ཌའི་པར་ཆེན་པོ་ཆེན་པོ་ཡ། འདི་ཌའི་པར་ཆེན་པོ་ཆེན་པོ་84་བྱས་པ་པིས་འདི་ཆེན་པོ་གཉིས་སྤྲད་སོང་། ཨ་ནི་ཝེཊ་ཊི་ཤུ་དྲུག་སྤྲད་སོང་། ཨ་ནི་སེམས་སྡུག་སྤྲད་སོང་། ཨ་ནི་ནེ་སིལ་ཌོབ་གཅིག་སྤྲད་སོང་། འདི་སྡུག་རུ་ཡོད་ཉི་མ་དང་། ཨ་ནི་འདི་སྤྲད་སོང་ཁ་སང་། འདི་ཌའི་པར་ཡ། འདི་ཁ་སང་ང་ཚོ་འདི་ལ་ཡ་བེ་བི་བ་ལ་འདི་ངའི་ཀམ་བལ་ཡ། ཀམ་བལ་ལ་མཐུག་པོ་མཐུག་པོ་མེད་པ་བྱས། ཀྲབ་ཀྲབ་ཀྲབ་མེད་བྱས། ཀོ་ཊོན་ག་ཞིག་དེ་འབྲིང་འབྲིང་འགྲོ་ཞིག་འདུག་ར། འོ་དེ་ཅིག་རག་སོང་ར། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ཨོ་ཁེ་ད། ཁ་སང་ད་ཉན་མི་འདུག་འདི་ངས་འདི་ལ་ཡ་བརྙན་ཐུང་ཡ་ཌ་བལ་འགྲོ་ཞིག་ཡ། ངས་རྣམ་པ་ཚོ་ད་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་གཞན་པ། ད་ཏ་རིག་14་ལ་འཆམ་ཡོད་ར། རྣམ་པ་ཚོ་གལ་སྲིད་ཧ་མ་གོ་མཁན་ཡིན་ན་ཨ་ནི་འཆམ་ཟེར་ག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལ་ཞུ་ཡ་ར། ཨ་ནི་འདི་དང་མཉམ་དུ་ང་ཚོ་ས་སྐྱ་དགོན་པ་ལ་ག་རེ་ག་རེ་པྲོ་གྲམ་ཡོད་མེད་ངས་འདི་ཟུར་འདི་ལ་སྦྱར་དགོས་ར། རྣམ་པ་ཚོ་འོ་འདི་ལྟ་རོགས་གནང་། ཨ་ནི་འདི་གཞི་བཟུང་བྱས་རྣམ་པ་ཚོ་དུས་ཚོད་བཏོན་ནས་འདི་ལ་མཇལ་ཁ་དང་ག་རེ་ཡིན་ན་ཕེབས་རོགས་གནང་ལ་ཞུ་ཡ་ར། ད་ལྟ་དཀྱིལ་འཁོར་མཇལ་ཁ་མི་མང་ཆེ་སླེབས་ཤག་ད་ལོས་ཧ་མ་གོ་མཁན་ཡིན་ན་རྣམ་པ་ཚོ་ཞལ་བཞེས་ནས་ཨ་ནི་མཇལ་ཁ་ཕེབས་རོགས་གནང་ལ་ཞུ་ཡ་ར། ཨོ་ཁེ། ད་ག་རང་ཡིན། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། བཱའི་བཱའི། འདི་ལ་འདི་རེད་དེ། རང་བཞིན།